དོན་གཅོད་དཔལ་ལྡན་འབྲུག་པའི་སྐྱབས་མགོན་རྒྱལ་དབང་འབྲུག་པ་མཆོག་གིས་དངོས་སུ་མཉམ་ཞུགས་གནང་ནས། དོན་གཅོད་དཔལ་ལྡན་འབྲུག་པའི་ཁོར་ཡུག་གི་རྐང་འཁོར་གནས་སྐོར་ཐེངས་བཞི་པ་དེ་བལ་ཡུལ་ནང་དུ་ཡོད་པའི་གདན་ས་ཆེན་པོ་ཨ་མི་ཏཱ་བ་ནས་ཕྱི་ཟླ་7་པའི་ཚེས་3་ནས་འགོ་འཛུགས་གནང་ནས། ལ་དྭགས་ཧེ་མིས་དགོན་པའི་ནང་དུ་ཟླ་བ་གཉིས་དང་ཉིན་གྲངས་15་ཙམ་འགོར་གྱི་ཡོད་པ་རེད་འདུག་ཐེངས་འདི་གའི་རྐང་འཁོར་གནས་སྐོར་དེ་བལ་ཡུལ་ནས་རྒྱ་གར་གྱི་མངའ་སྡེ་ཨུ་ཏར་ཁཱན་དང་ཧི་མ་ཅལ། དེ་ནས་ཇམ་མུ་ཀཱཤ་མིར་བརྒྱུད་ནས་ཕེབས་རྒྱུ་ཡིན་ཅིང་། དོན་གཅོད་དཔལ་ལྡན་འབྲུག་པའི་གི་བཙུན་མ་གཙོ་བོ་བྱས་པའི་དད་ལྡན་སློབ་མ་500་ཙམ་གྱིས་ཉིན་གྲངས་10་ཙམ་གྱི་རྗེས་སུ་རྒྱ་གར་གྱི་ཆར་ཞོད་གདུང་བཞིན་པའི་ཨུ་ཏར་ཁཱན་གྱི་མངའ་སྡེ་བརྒྱུད་ནས་ཕེབས་རྒྱུ་ཡིན་ཅིང་། དེ་ནས་རིམ་པས་ཧི་མ་ཅལ་མངའ་སྡེ་དང་མཐའ་མ་ཕྱི་ཟླ་9་པའི་ནང་ཇམ་མུ་ཀཱཤ་མིར་མངའ་སྡེ་གི་བརྒྱུད་ནས་ལ་དྭགས་ཧེ་མིས་གདན་ས་ཆེན་པོ་རུ་ནཱ་རོ་རྒྱན་དྲུག་གི་དུས་ཚིགས་ཐོག་འབྱོར་བ་གནང་རྒྱུའི་འཆར་གཞི་ཐུགས་གཏན་འཁེལ་ཡོད་པ་རེད་འདུག་རྐང་འཁོར་གནས་སྐོར་བ་རྣམས་ཀྱིས་སྔ་དགོང་གཉིས་ཀར་སེམས་ཅན་ཐམས་ཅད་ཀྱི་དོན་དུ་ཚད་མེད་བཞིའི་ཐོག་ནས་གསོལ་འདེབས་སྨོན་ལམ་དང་། རྒྱལ་དབང་འབྲུག་པ་མཆོག་གི་གསུང་ཆོས་རྒྱུན་ལྟར་གནང་ནས་རྐང་འཁོར་གནང་བཞིན་པ་རེད་འདུག་རྐང་འཁོར་གནས་སྐོར་གསུམ་པ་དེ་འདི་ལོའི་ཕྱི་ཟླ་1་པའི་ནང་བལ་ཡུལ་གྱི་རྒྱལ་ས་ནས་རྒྱ་གར་གྱི་ནང་པའི་གནས་ཆེན་ཆེ་ཁག་ཁག་དང་རྒྱལ་ས་ལྡི་ལི་བརྒྱུད་ནས་ཀི་ལོ་མི་ཊར་4200་ལྷག་གི་རྐང་འཁོར་གྱི་གནས་སྐོར་གནང་ཡོད་པ་རེད།